ཧ་ལོ་ཧ་ལོ། ཤ་ཁྲག་གདུང་རྒྱུད་གཅིག་གི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སྔ་དགོང་ཉིན་གསུམ་གྱི་དུས་གསུམ་བདེ་ལེགས་ཞུ། ད་ང་བདེ་ཐང་གི་ཐོག་ནས་ཨ་ནི་ཁེ་ན་ཌ་ལ་སླེབས་ཚར་ཡིན། གུང་སེང་དུས་ཚོད་ཐུང་ཐུང་དེ་སྐྱིད་པོ་བྱུང་སོང་། དུས་ཚོད་དཔེ་ཐུང་དྲགས་སོང་ར། ཡིན་ནའི་སྐྱིད་པོ་དཔེ་བྱུང་སོང་། ང་རང་གི་ཨ་ནི་སབ་སི་ཀ་རའི་བར་གྲོགས་པོ་གྲོགས་མོ་མང་པོ་ཐུག་སོང་། ད་ས་གནས་ག་བ་ལ་འགྲོ་བ་ཡིན་ན་ང་རང་དེ་ལ་ཡང་མང་པོ་ཅིག་ཐུག་སོང་། དཔེ་མ་སྲིད་ཀྱི་དགའ་བོ་བྱུང་སོང་ར། འོ་འདི་གཅིག་ཞུ་ཡ་ཡིན། ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། ད་ད་རིང་ཨ་ནི་ང་ཚོའི་གི་ད་སྤྱི་འཐུས་ལྷན་ཚོགས་སྐབས་17གྱི་གྲོས་ཚོགས་ཨ་ནི་འགྲོ་བཞིན་པའི་འདི་གི་ནང་བརྒྱུད་རིམ་གྱི་ནང་ལ་ཡ་ཨ་ནི་ད་རིང་འདི་མང་ཆེ་ཅིག་ད་ཅིག་ཚགས་ཚུད་པོ་ཅིག་ག་ལ་ག་ཙམ་བྱུང་སོང་བསམ་བསམ་ཅིག་སོ་སོ་ནམ་ན་ཅིག་ག་ལ་ད་ཚོར་བ་འདྲ་བོ་ཅིག་མ་སོང་ན་བྱུང་སོང་ར། ང་རང་དགའ་བོ་བྱུང་སོང་། ད་འདི་ནས་ནི་ང་ཚོ་མི་མང་གི་ཨ་ནི་ད་བར་ལ་མང་ཆེ་གི་འཚོ་བ་རྗེས་འབྲང་དེ་ཤུགས་ཆེན་པོ་ཞེ་པོ་ཅིག་བཏོན་ཡོང་དུས་སྒང་ལ་ཨ་ནི་མི་ཁ་ཤས་ཀྱིས་ད་དགའ་མ་དགའ་གི་ཐོག་ནས་ཨ་ནི་སོ་སོའི་གི་ཨ་ནི་བསམ་ཚུལ་མང་པོ་ཅིག་སྤུངས་ཡོང་དུས་སྒང་ལ་ཨ་ནི་མི་མང་རྒན་པ་ལ་མང་པོ་ཅིག་དོ་ཕོག་འདྲ་བོ་ཅིག་སེམས་ཁམས་ཀྱི་ཐོག་ལ་ཡ་འཁྲུག་ཡས་ཀྱི་དེ་འདྲའི་གཞི་མང་པོ་ཅིག་གནས་སྟངས་ཅིག་སླེབས་ཀྱི་འདུག་ར། འདི་རྒྱུ་མཚན་ལ་ལྟ་ནས་ངས་ཀྱི་ཞེ་དྲག་བཤད་མེད། ད་རིང་འདི་གྲོས་ཚོགས་ཀྱི་ཐོག་ལ་ར། ཡིན་ན་གྲོས་ཚོགས་ཀྱི་འདི་གི་ནང་ལ་ར་བ་ནང་ལ་ཡ་ད་འཐུས་མི་ཚང་མ་ལ་ཡ་དང་པོ་ཉིད་ལ། ད་རིང་འདི་ལ་ཚགས་ཚུད་པོ་ཡོང་ཡ་འདི་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། ད་འདི་ནས་ཏིས་ཡས་མ་སྟེ་ཡོང་གི་རེད་བསམ་གི་འདུག་ར། འདི་ནང་ནས་དམིགས་བསལ་གྱི་ད་རིང་འདི་ཨ་ནི་ང་རང་ཚོ་གི་ད་ཁྲིམས་ཞིབ་པ་ཆེ་བ་དང་ཨ་ནི་ཁྲིམས་ཞིབ་པ་གཞན་གཉིས་བསྐོ་བཞག་གནང་ཐུབ་པ་འདི་ཨ་ནི་དཔེ་མ་སྲིད་དགའ་བོ་བྱུང་ཞེས་བྱས་སོ་སོ་ངོས་ནས་འདི་འདྲ་ཅིག་ཚོར་བ་ཅིག་སླེབས་སོང་ར། ད་ང་རང་ཚོ་གི་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་བསྐོས་སྟངས་འདི་ཡག་པོ་ཅིག་བྱུང་སོང་བསམ་གི་འདུག་ར། ང་རང་ངོས་ནས་ཡིན་ན་དཔེར་ན་བཀའ་ཟུར་ཚང་མས་གི་ད་ག་འདྲ་དེ་འདྲའི་ད་ལྟ་ཀོ་མི་ཊི་ཚོགས་ཆུང་བཙུགས་བྱས་དེ་འདྲའི་རིམ་པ་གསུམ་ཞིག་བཙུགས་བྱས་བཟོས་ཤིང་། དེ་དཔེ་མ་སྲིད་ཡག་པོ་བྱུང་སོང་བསམ་གི་འདུག་ར། བཀའ་ཟུར་དེ་ཚོ་དངོས་གནས་ད་ཕྱག་ལས་ད་ལོ་མང་ཅིག་ཞབས་ཕྱི་ཞུས་བསྡད་མཁན་ཅིག་ཨ་ནི་ཡིད་ཆེས་བྱེད་བསྡད་ས་ཅིག་ཆགས་བསྡད་ཡོད་རེད་ང་ཚོ། ད་རིང་འདི་ལ་ཡ་ད་ཁྲིམས་ཞིབ་པ་ཆེ་ཡ་དེ། ཁྲིམས་ཞིབ་པ་ཆེ་ཡ་དེ་ཡེ་ཤེས་དབང་མོ་ལགས་ལ་ཨ་ནི་བསྐོ་བཞག་གནང་བ་དེ་དགའ་བོ་ཞེ་པོ་བྱུང་སོང་ར། དེ་ནས་ཁྲིམས་ཞིབ་པ་གཞན་གཉིས་ནས་གཅིག་ཨ་ནི་ད་ལྟ་ཁེན་ཌི་ཌེ་ཊི་གསུམ་ནང་ནས་ཟླ་བ་ཕུན་སྐྱིད་ལགས་བྱས། ཕུར་བུ་རྡོ་རྗེ་ལགས་བྱས། དེ་ནས་གཞན་ད་ལྟ་དེ་མཚན་དེ་ད་ཏག་ཏག་ཞིག་དྲན་གྱི་མི་འདུག་ཁེན་ཌི་ཌེ་ཊི་གསུམ་ནས་ཨ་ནི་ཟླ་བ་ཕུན་སྐྱིད་དེ་ལས་དེ་ཏེས་ཅིག་ཡ་སོ་སོ་ཅིག་ཡ་ཐེ་ཚོམ་འདྲ་བོ་ཅིག་སླེབས་སོང་ར། དེ་མ་གཏོགས་ཅིག་གི་གཞན་པ་ཡག་པོ་བྱུང་སོང་བསམ་གྱི་འདུག་ད་ལྟ་གཅིག་དེ་ཨ་ནི་འཕགས་པ་ཚེ་རིང་རེད་བ། ཨོ་དེ་འདྲ་བྱས་བྱས་ད་ག་འདྲ་བསྐོ་བཞག་གནང་བ་དེ་ད་ཡག་པོ་བྱུང་བསམ་གྱི་འདུག་ཡིན་ནའི་ད་ཟླ་བ་ཕུན་སྐྱིད་ཀྱི་ཚབ་དེ་ཨ་ནི་ཕུར་བུ་རྡོ་རྗེ་ལགས་ང་ད་དངོས་གནས་བྱས་ན་ད་རིང་འདི་ལ་ཡ་ཁོ་རང་ཁུར་གྱི་རེད་བསམ་སྟེ་འདི་སོ་སོ་བསམ་པ་གཞི་བཟུང་འདི་ཏག་ཏག་བསྡད་མ་སོང་རེད་བ། ད་འདི་བསྡད་ཆོག་རེད་བ། དེ་ཁོ་རང་ཡིན་ན་ཁྲིམས་ཞིབ་ཀྱི་ཨ་ནི་ཁྲིམས་རིང་ལུགས་ཀྱི་ཨ་ནི་ལག་ཁྱེར་ཡོད་བསྡད་པ་ཅིག་ཚད་ལྡན་ཅིག་ཆགས་བསྡད་ཡོད་རེད་བ། མི་གང་ཟག་ལ་ལྟ་གི་མེད་ངས་རེད་བ། མི་གང་ཟག་སུ་ཡིན་མིན་ངོ་སྐོར་ཤེས་ཀྱི་མེད་རེད་བ། ཁོ་རང་ཨ་རིར་བཞུགས་ཀྱི་ཡོད་ས་རེད་བ། ཁྲིམས་ཞིབ་ཁོ་རང་གི་ཕྱག་ལས་གནང་བསྡད་ཀྱི་ཡོད་ས་རེད། ཁྲིམས་ཁང་རེད་བ། དེ་འདྲས་ཡིན་དུས་གང་ལ་དེ་འདྲས་ཅིག་ བྱུང་ན་བསམ་བྱས། ཨ་ནི་ད་རེས་འདི་ལ་ཡ་ད་ཟླ་བ་ཕུན་སྐྱིད་ལགས་ཅིག་སླེབས་དུས་སྒང་ལ་ཏོག་ཙམ་ཅིག་སོ་སོ་ཡིན་ན་ཅིག་འདི་གི་ཐོག་ལ་ཡ་ཨ་ནི་འདོད་པ་ཁེངས་མ་སོང་ཞུ་ཡ་ཡིན་རོ། ད་ཡིན་ནའི་ཁོ་འདི་གས་མ་རོ། ཁོ་ས་གས་ཡ་དང་གནམ་རྡིབ་ཡ་འདི་འདི་གས་དམིགས་བསལ་གས་ཡོད་མ་རོ། འདི་གང་ལ་གས་མཐོང་མི་འདུག་གང་ཡིན་ཟེར་ན་ཟླ་བ་ཕུན་སྐྱིད་ཟེར་མཁན་ཁོ་རང་སྔོན་མ་ནས་ད་ང་རང་ཚོ་ད་ལྟ་ཁྲིམས་ཞིབ་ཀྱི་ཐོག་ནས་དང་དམ་འབུལ་གྱི་ཐོག་ནས་རྙོག་དྲ་ཡོད་ན་མེད་ན་བཟོ་མཁན་ཅིག་ཆགས་བསྡད་ཡོད་རེད་བ། དྲང་པོ་ཞུ་བ་ཡིན་ན་ཁོ་རང་ཅིག་ཆགས་བསྡད་ཡོད་རེད། ད་འདིའི་ནང་ལ་ང་རང་ཚོ་གི་སྤྱི་འཐུས་45ནང་ལ་ཡ་ཨ་ནི་ཕྱོགས་གཅིག་རང་གི་ཨ་ནི་ཕྱོགས་ཞེན་དང་དཔུང་སྒྲིག་ཟིན་བཟོས་བཞག་རྒྱུ་རེད་པས་ཟེར་ན་དེ་མ་རེད། ཕྱོགས་གཉིས་ཀ་ནས་ཆགས་ཀྱི་ཡོད་རེད། ཕྱོགས་གཉིས་ཀ་ནས་མེད་པ་ཡིན་ན་ཕྱོགས་གཅིག་ནས་ཡོང་ཡ་ཁོ་རང་ཡོད་མ་རེད་རོ། དེ་ཡང་བསམ་བློ་བཏང་དགོས་ཡ་ཆགས་ཡོད་རེད། འདི་གཅིག་རེད། ད་ཁྲིམས་ཞིབ་ཁང་གི་འདི་འདི་ནས་ནི་ཡ་མཚན་གཅིག་ལ་ཡ་ཨ་ནི་ད་རིང་འདི་ལ་ཡ་ཨ་ནི་Tibet Town Project ཟེར་ཡ་འདི་ཨ་ནི་ད་ལྟ་མི་ནི་སོ་ཊ་ལ་ཡོད་པའི་གི་པྲོ་ཇེཀ་འདི་ཨ་ནི་ང་རང་ཚོ་གི་ཨ་ནི་སྒྲིག་འཛུགས་གཞུང་ནས་ཡ་ས་ཡ་4ཨ་སྒོར་རེད། ད་ཨ་སྒོར་ས་ཡ་4གཡར་བ་འདི། འདི་ཡ་མཚན་ཞེ་པོ་མཐོང་སོང་ར། འདི་གི་ཀུན་སློང་ག་རེ་རེད། འདི་གི་དམིགས་ཡུལ་ག་རེ་རེད། འདི་གི་ཐོག་ལ་ཡ་ད་ཏོག་ཙམ་ཅིག་ཐེ་ཚོམ་སླེབས་སོང་ཞུ་ཡ་ཡིན། གང་ཡིན་ཟེར་ན་སྐུ་ངོ་སྤེན་པ་ཚེ་རིང་གིས་སྐྱག་རྫུན་བཤད་སོང་བ་དང་། འདིའི་སྒང་ལ་མི་འདི་ཚོ་ངོ་ཤེས་ཀྱི་མེད་ཟེར་བྱས་ལབ་ཡོང་དུས་སྒང་ལ་འདི་ང་ཚོ་སྔོན་མ་ནས་ད་ཨི་ལེག་ཤན་གྱི་ཀེམ་པེན་ནས་བྱས་ངོ་ཤེས་པ་རྐྱང་རྐྱང་རེད་འདི་ཚོ་རོ། ཨ་ནི་སྐུ་ངོ་སྤེན་པ་ཚེ་རིང་ག་པར་འགྲོ་བ་ཡིན་ན་རྗེས་འབྲང་བྱས་བསྡད་མཁན་ཅིག་མི་ཚང་མས་ཀྱི་ཧ་གོ་བ་རེད། ད་ཁོ་རང་གི་འདི་ད་འདི་འདྲའི་གྲོས་ཚོགས་ར་བ་མདུན་ནས་སྐྱག་རྫུན་འདི་འདྲ་ཆེན་པོ་བཤད་ཡོང་དུས་སྒང་ལ་འདི་ཡང་ཀུན་སློང་འདི་ག་རེ་ཡིན་ན་རོ། ཨ་ནི་དམིགས་ཡུལ་འདི་ག་རེ་ཡིན་ན་འདི་འདྲའི་སྒང་སླེབས་ཡོང་གི་འདུག་ད་སེམས་ཀྱི་ནང་ལ། དེ་འདྲ་ཞིག་མ་གཏོགས་གཞན་པ་དངོས་གནས་ཕྱོགས་གཅིག་ནས་ཡག་པོ་རེད། གང་ཡིན་ཟེར་ན་འདི་ང་རང་ཚོ་གི་ད་ཕྱིའི་རྒྱལ་ཁབ་ལ་ཡ་ཅིག་འདི་འདྲ་ཅིག་བཙུགས་ཐུབ་པ་ཡིན་ན། ཕྱོགས་གཅིག་ནས་བོད་མི་ཅིག་རུག་རུག་ཆགས་པ་ཡིན་ན་འདི་ཡག་པོ་ཅིག་ད་རེད། ཡིན་ན་འཕྲལ་ཕུགས་རྒྱང་གསུམ་ལ་ཨ་ནི་ང་རང་ཚོ་འདི་ལས་ལྷག་གི་ཕན་ཐོགས་པ་གི་བྱེད་བཞག་ཡ་འདི་ས་ཡ་4འདི་གི་ཡ། དཔེར་ན། ཕྱིའི་རྒྱལ་ཁབ་ལ་ཡོད་པ་འདི་གའི་མི་དེ་ཚོ་ལྟོ་གོས་ལ་དཀའ་ངལ་ཡོད་མ་རེད། འཚོ་བ་རང་སྐྱོང་བྱས་ཡག་ཐག་ཆོད་ཡོད་རེད་ཚང་མ་གི་རོ། དེའི་ནང་ནས་དམིགས་བསལ་གྱི་མི་ནི་སོ་ཊ་ཟེར་མཁན་འདི་མང་ཆེ་སྔོན་མ་1000ནང་ལ་འགྲོ་མཁན་ཤ་སྟག་ཡིན་དུས་སྒང་ལ་ཚང་མ་གནས་སྟངས་ཡག་ཐག་ཆོད་ཡོད་པ་ཅིག་ཆགས་བསྡད་རེད། ཚང་མ་ཁང་པ་གཉིས་གསུམ་ཡོད་རྒྱུ་རྐྱང་རྐྱང་རེད། ད་འདི་སྒང་ལ་ད་ལྟའི་གཞུང་གི་པེ་ཤ་གཡར་དགོས་ཡ་དེ་གཡར་དགོས་ཡ་དངོས་གནས་འདི་ག་པ་ལ་འདུག་ལབ་ན། རྒྱ་གར་ལ་ཚོང་པ་དེ་ཚོ་ཡ་ད་ཆེ་རུ་བཟོས་བྱས། སྤྱི་ཚོགས་ཡར་རྒྱས་བཏང་ས་ཡིན་ན་བཏང་ས་དེ་ས་ཆ་དེ་རྒྱ་གར་རེད་ཤག་ད་ལྟ་དུས་ཚོད་འདི་ལ་ཨི་ཀོ་ནོ་མིག་བུ་མིང་ཆགས་བསྡད་ཡོད་རེད་རྒྱ་གར་ནང་ལ། ཡར་རྒྱས་བཏང་བ་ཡིན་ན་དེ་ལ་བཏང་བ་ཡིན་ན་དངོས་གནས་ཁོ་རང་ང་ཚོ་སྤྱི་ཚོགས་དེ་ཡར་རྒྱས་ཆེན་པོ་ཞིག་འགྲོ་གི་རེད། ད་ཕྱིའི་རྒྱལ་ཁབ་ལ་དེ་འདྲའི་ཅིག་མཐུན་རྐྱེན་ཡོད་བསྡད་པ་ཅིག་ལ་དེ་འདྲའི་བྱས་བསྡད་པ་ཡིན་ན་དེ་རྒྱ་གར་ལ་བྱས་པ་ཡིན་ན་ག་འདྲས་ཡོད་རེད། འདི་འདྲའི་ཅིག་སེམས་ནང་ཚོར་བ་ཅིག་སླེབས་སོང་། ད་རིང་ངེད་ཀྱིས་ཞུས་བསྡད་ཡ་དེ་ཚང་མ་སོ་སོ་རང་གི་སེམས་ཀྱི་ཚོར་བ་དང་འོ་འདི་འདྲའི་སྒང་ལ་ཞུས་བསྡད་ཡོད། ང་རང་གིས་འདི་འདྲ་འདི་འདྲ་ཅིག་བསམ་སོང་ཟེར་ཡ་ཅིག་མ་གཏོགས་ཅིག་དམིགས་བསལ་གྱི་ད་ཅིག་ག་ལབ་དགོས་རེད། ད་འདི་བདེན་པ་རེད། འདི་བདེན་པ་མ་རེད་ཟེར་ཡ་དེ་སྒྲུབ་ཐུབ་ཡ་དེ་འདྲ་གང་ཡང་མེད། ང་རང་བསམ་ཚུལ་ཞུ་གི་ཡོད་རེད་བ། འོ་འདི་འདྲ་ཅིག་ཚོར་བ་འདི་ཞུས་ཡིན་རེད་བ། ད་ད་ལྟའི་གི་པྲོ་ཇེཀ་འདི་ལ་ཡ་ཨ་ནི་གལ་སྲིད་པྲོ་ཇེཀ་འདི་མ་འོངས་པ་ལ་འགྲོ་བཞིན་པའི་སྐབས་ལ་མ་འོངས་པ་ལ་འདི་གི་ཐོག་ལ་ཡ་ཨ་ནི་པེ་ཤ་འདི་གི་ཐོག་ལ་ཡ་ང་ཚོའི་གི་གཞུང་འདི་Non-Profit Government Organization ཅིག་ཆགས་བསྡད་ཡོད་རེད་བ། འདི་ཨ་ནི་པེ་ཤ་འདི་མ་འོངས་པ་ལ་ཁང་པ་འདི་གི་བུ་ལོན་གཡར་བསྡད་རྒྱུ་དེ་པེ་ཤ་གཡར་རྒྱུ་དེ་ལ་ཡ་མ་འོངས་པ་ལ་ཁོ་རི་ཊརན་འདི་ག་འདྲ་རག་གི་ཡོད་མེད་དང་དེ་ཚོའི་ཐོག་ལ་ཡ་ཨ་ནི་གསལ་པོ་ཞེ་པོ་ཅིག་མཐོང་མ་སོང་། སྤྱི་བཏང་གི་ཚོང་ག་འདྲ་བྱས་ནས་ཁོ་ལ་ཚོང་གི་ཨ་ནི་སྐྱེད་ཀ་འགྲོ་སྟངས་ཅིག་ཡོད་རེད། ད་ག་ནང་ད་རོ་ཡལ་ཊི་ཨ་ནི་སྒང་ལ་འགྲོ་སྟངས་ཅིག་མང་པོ་ཡོད་རེད་རོ། དེ་གའི་ཐོག་ལ་ཡ་ག་འདྲ་བྱས་ཡོད་ན་རོ། དེ་འདྲ་ཅིག་སེམས་ཀྱི་ནང་ལ་སླེབས་སོང་རོ། ཨོ་དེ་འདྲ་ཅིག་རེད། ད་གསུམ་པ་དེ། ད་རིང་འདི་ལ་ཡ་སུ་མོ་ཊོ་ཟེར་དེ། སུ་མོ་ཊོ་དེ་ཨ་ནི་ད་རིང་འདི་ལ་ཡ་མར་ཟག་དེ་ཟག་པ་དེ་ཕྱོགས་གཅིག་ནས་སོ་སོའི་ངོས་ནས་ཡ་དེ་དངོས་གནས་ཏག་ཏག་ཅིག་རེད་སོང་བསམ་བྱས་སྤྱི་འཐུས་ལྷན་ཚོགས་ཚང་མ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན་རོ། གང་ཡིན་ཟེར་ན། སྔ་ཕྱི་བར་ལ་འདིའི་སུ་མོ་ཊོ་ཟེར་དེ་ཆབ་སྲིད་སྒང་ལ་བེད་སྤྱོད་བཏང་ནས་ང་ཚོ་སྤྱི་ཚོགས་དེ་ད་འགྲུབ་བ་འགྲུབ་ཆགས་རེད། འདི་ཁྲིམས་འགལ་གྱི་ལས་ཀ་ཅིག་ཡིན་པ་ཅིག་ང་ཚོས་ཀྱི་ད་ད་ལྟ་བསྒྲུབས་ཡོད་རེད་བ། ད་རིང་འདི་ལ་ཡ་ད་ཆ་ཚང་། དཔེར་ན། ད་ལྟ་ཁྲིམས་ཞིབ་ཀྱི་དོན་ཚན་39་སྒང་ལ་ཡིན་ན་རེད། སུ་མོ་ཊོ་འདི་སྒང་ལ་ཡིན་ན་རེད། ད་ད་ལྟ་མཐའ་མ་འདི་ང་ཚོ་བདེན་པའི་ལམ་ལ་ཐུག་པ་འདི་100%་ནས་100་ད་ང་ཚོ་གི་མིག་མཐོང་ལག་ཟུང་གིས་སྒྲུབ་ཐུབ་ཡོད་རེད་བ། སྔོན་མ་ཉམས་པ་སླར་གསོ་གི་སྐད་བརྒྱབ་པ་འདི། ཨ་ནི་ད་རིང་འདི་ལ་ཡ་ད་དོན་དག་ཅིག་ཆ་ཚང་ཅིག་ད་གཙང་མ་གཙང་རྐྱང་བསྒྲུབས་ཡོད་རེད་ཞུ་ཡ་ཡིན་རོ། ང་ཚོས་ཉམས་པ་སླར་གསོའི་གི་ཨ་ནི་འདིའི་གི་སྒང་ལ་ཨ་ནི་ད་ལྟ་བར་དུ་ང་ཚོ་ལངས་བསྡད་ཀྱི་རྒྱུ་མཚན་གཙོ་བོ་འདི། ཨོ་ཁྲིམས་ཞིབ་ཁང་ན་ད། ཁྲིམས་ཞིབ་ཁང་དང་སུ་མོ་ཊོ་འདི་གི་རྙོག་དྲ་འདི་ལ་བརྟེན་ནས་ཨ་ནི་གནས་སྟངས་ད་ལྟ་འདི་ལ་ཡ་ང་ཚོའི་གི་ད་ཉམས་བསྡད་རྒྱུ་སླར་གསོ་ཡ་འདི་ཨ་ནི་ད་རིང་འདི་ལ་བདེན་པ་ཐུག་ཡོད་རེད་ཞུ་ཡ་ཡིན་རོ། འགྲུབ་ཡོད་རེད་ཞུ་ཡ་ཡིན། འདི་འདི་གཅིག་རེད། ད་སྤྱི་བཏང་གི་སུ་མོ་ཊོ་ཟེར་ཡ་དེ་སྤྱི་བཏང་གི་ང་རང་ཚོ་ཁྲིམས་ཀྱི་ནང་ལ་ཡོད་དགོས་ཡ་དེ་སྤྱི་བཏང་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད། དཔེར་ན་རྒྱ་གར་བང་ལ་དེཤ་པ་ཀི་སི་ཐན་ཟེར་ཡ་དེ་ལ་འདི་ཁྲིམས་འདི་ཁྲིམས་ཀྱི་ངོས་བཞེས་ཟེར་ཡ་དེ་ཡོད་རེད་རོ། དེ་ཡོད་ཡ་དེ་བེད་སྤྱོད་ག་འདྲས་བཏང་གི་ཡོད་རེད་ཟེར་ལབ་པ་ཡིན་ན། དཔེར་ན། མི་ཚང་ཉམ་ཆུང་ཅིག་ལ་བཙན་གཡེམ་ཆགས་ཡོད་པ་ཡིན་ན། ད་འདི་ལ་ཡ་རྒྱབ་ལྗོངས་སུ་གཅིག་ལ་རྒྱབ་སྐྱོར་བྱེད་མཁན་མེད་པ་སྐྱོ་བོ་བྱས། ཁྲིམས་ལ་གཏུག་ཐུབ་ཡས་མེད་པ་བྱས། སུ་གང་གི་རྒྱབ་རྩ་མེད་པ་བྱས་དེ་འདྲ་ཡིན་དུས་སྒང་ལ་ཨ་ནི་ཁྲིམས་ཞིབ་ཁང་ནས་ཁྲིམས་དཔོན་གྱིས་ཨ་ནི་མར་བསྐོ་བཞག་གནང་ནས་ཨ་ནི་པུ་ལིས་བརྒྱུད་ནས་ཡ་FIR་བྱས་བྱས། འདི་ནས་ཁོང་ཚོས་ཀྱི་ཇ་སི་ཊི་སི་ལབ་རོ། ད་དྲང་བདེན་འདི་སྤྲད་ཀྱི་ཡོད་རེད་རོ། ད་དཔེར་ན་རྒྱ་གར་ནང་ལ་དེ་འདྲས་ཀྱི་སྔོན་མ་བཙོན་པ་ནང་ལ་བྱུང་ཡོད་རེད། བཙོན་ཁང་ནང་ལ་དྲང་པོ་མ་བྱས་པ་དེ་འདྲས་བྱུང་བྱས་དེ་ནས་ད་སུ་མོ་ཊོ་ཟེར་དེ་སླེབས་ཀྱི་རྒྱལ་རབས་གཅིག་དེ་ནས་ཆགས་བསྡད་ཡོད་རེད་རོ། དྲང་བདེན་སྒང་། གཉིས་པ་འདི་ད་ལྟ་བཙན་གཡེམ་དང་མི་སྐྱོ་བོ་དེ་འདྲས་ལ་ཡ་ཏན་ཏན་འདི་གི་ཕན་ཞུ་ཐོགས་ད་རོ། གསུམ་པ་འདི་ཉེ་ཆར་ང་རང་ཚོ་གི་ད་ཀོ་བིད་སྐབས་ལ་ཡ་ཨ་ནི་རྒྱ་གར་གི་སུ་མོ་ཊོ་འདི་ང་རང་ཚོ་གི་ཁྲིམས་ཀྱི་ངོས་བཞེས་འདི་ག་པར་བཏང་རེད་ལབ་ན་ལྡི་ལི་པུ་ལིས་ལ། ཨ་ནི་འདི་སྐབས་ལ་ཡ་ལོག་ཌའུན་ལབ་རོ། བཀག་རྒྱ་འདི་ཁྱིམ་བཀག་རྒྱ་འདི་ཚོ་ལ་ཡ་ད་ཚང་མ་སྒོ་རྒྱག་ཡོད་དུས་སྒང་ལ་རྒྱ་གར་རྒྱལ་ཡོངས་ཁོ་རང་སྒོ་རྒྱག་དུས་སྒང་ལ། རྒྱ་གར་ནས་ཡ་ད་ལེ་བར་ལབ་རོ། ཨ་ནི་ལམ་བཟོ་དང་ད་ཨར་ལས་བྱེད་མཁན་དང་འདི་གས་ལམ་ཁ་ལ་ལས་བྱས་འགྲོ་ས་བསྡད་ས་ཅི་ཡང་མེད། ཟ་ས་འཐུང་ས་མེད། དཀའ་ངལ་འདི་འདྲ་ཆགས་བསྡད་རྒྱུ་ཅིག་འགྲོ་མ་ཆོག་པ་འདི་འདྲ་ཅིག་ལ་ཡ་ཨ་ནི་སུ་མོ་ཊོ་འདི་གཞུང་གིས་ཨ་ནི་བེད་སྤྱོད་བཏང་བྱས་ཨ་ནི་ཁོང་ཚོ་ལོག་ས་སོ་སོ་ནང་ལ། ལོག་ཐུབ་པ་བྱུང་ཡོད་རེད། པུ་ལིས་ལ་བཀའ་རྒྱ་བཏང་ནས་ཨ་ནི་ཁོང་ཚོ་ལ་བཱས་མཐུན་རྐྱེན་སྤྲད་ནས་ཁོང་ཚོ་འགྲོ་ཐུབ་ཡོད་རེད། དེ་སུ་མོ་ཊོ་བཏང་ཡོད་རེད། ད་འདི་འདྲས་མི་མང་ལ་བདེ་སྡུག་བྱེད་བྱེད་བྱེད་པ་ཡིན་ན་སུ་མོ་ཊོ་དེ་ཕན་ཐོགས་ཡོད་རེད། ད་ང་ཚོས་ཀྱི་སུ་མོ་ཊོ་དེ་ག་རེ་ལ་བེད་སྤྱོད་བཏང་འདུག་ཆབ་སྲིད་ལ་བེད་སྤྱོད་བཏང་ཤག་ད། རེད་བ། དེ་ཐབས་སྐྱོ་བོ་ཞུ་རོགས། ང་རང་ཚོ་དངོས་གནས་ཁོ་ཐབས་སྐྱོ་བོ་རེད་བ་དེ་ཚོ། དེ་ཚོ་རིགས་དེ་མ་འོངས་པ་ལ་མ་ཡོང་བ་བྱེད་ཞེས་བྱས་སྨོན་ལམ་རྒྱག་གི་ཡོད་རེད་བ། ཨ་ནི་ང་རང་ཚོ་གི་མི་རྒན་པ་དེ་ཚོ་འཚོ་བའི་རྗེས་འབྲང་ནང་ལ་ཤུགས་ཆེ་ཡ་འགྲོ། ཨ་ནི་ང་ཚོ་ཏག་ཏག་ཅིག་ད་ལྟའི་ཁྲིམས་ཞིབ་ཀྱི་བསྐོ་བཞག་སྒང་ལ་ཡིན་ན་རེད། འཚོ་བ་རྗེས་འབྲང་སྒང་ལ་འགྲོ་ནས་ཨ་ནི་ཕ་ཕྱོགས་ཕ་ཕྱོགས་ཀྱི་ལྟ་ བ་ལངས་ཕྱོགས་གཅིག་གི་རོ་འདྲ་མི་འདྲ་བཤད། ཚུར་ཕྱོགས་ལྟ་བ་ལངས་ཕྱོགས་ཀྱི་འདྲ་མི་འདྲ་བཤད་ཡོང་དུས་སྒང་ལ། ཨོ་ཝར་ཨོལ་ལབ་ཀྱི་རོ། གཅིག་གི་སྡོམ་རྒྱག་ཡོང་དུས་སྒང་ལ་ཡག་པོ་བྱུང་སོང་བསམ་གྱི་འདུག་ད་རིང་འདི་ལ། རོ། ཨ་ནི་དངོས་གནས་མདོ་དབུས་ཁམས་གསུམ་ནི་ད་འདུག་སེ་མི་སྣ་སླེབས་བསྡད་པ་འདི་ཡག་པོ་ཞེ་པོ་ཅིག་རེད། ཕྱོགས་གཅིག་ནས་རོ། ཨ་ནི་ང་ཚོ་ད་མང་གཙོ་ཀ་བ་གསུམ་འདི་ཁྲ་རུག་རུག་ཅིག་ཆགས་བསྡད་ཀྱི་ཡོད་རེད་རོ། འོ་འདི་ཞུ་ཡས་ཡིན། མཐའ་མ་འདི་ང་ཚོ་མི་མང་དམིགས་བསལ་གྱི་རྒན་པ་དེ་ཚོ་རོ། འཚོ་བ་རྗེས་འབྲང་འདི་ལ་ཤུགས་ཆེན་པོ་མ་འགྲོ་རོགས་གྱིས། དཔྱད་ཞིབ་བྱེད། བརྟག་དཔྱད་བྱེད། སྐད་འཕྲིན་ནང་ལ་འདྲ་མི་འདྲ་བཤད་བསྡད་མཁན་དེ་ཚོ་མཐའ་མ་ཁེ་ཕན་ག་འདྲས་ལེན་གྱི་འདུག་ཁོང་ཚོ་ག་བ་ལ་སླེབས་ཀྱི་འདུག་རོ། ག་རེ་ག་རེ་བྱེད་ཀྱི་འདུག་ཁོང་ཚོ་ལ་ག་རེ་ག་རེ་རག་གི་འདུག་ཁོང་ཚོ་ལ་མཐུན་རྐྱེན་ག་རེ་རག་གི་འདུག་ཁོང་ཚོ་གི་རྒྱབ་ལོགས་ག་རེ་འདུག་རྒྱབ་ལྗོངས་ཚང་མ་ལྟ་བའི་ཐོག་ནས་ཨ་ནི་རྗེས་འབྲང་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་རོ། འོ་འདི་འདྲ་ཅིག་ཞུ་ཡིན། མཐའ་མ་འདི་རོ། ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡིན་རོ། ཨ་ནི་ངེད་ཀྱི་བཤད་བཞག་རྒྱུ་འདི་ང་རང་སྒེར་གྱི་བསམ་ཚུལ་རང་ཡིན་མ་གཏོགས་ཅིག་གིས་འདི་འགྲིག་ཡོད་རེད། འདི་འགྲིག་ཡོད་མ་རེད་ཟེར་དེ་ངེད་ཀྱིས་ཐག་བཅད་ཐུབ་ཀྱི་མ་རེད། ཞུ་ཐུབ་ཀྱི་མ་རེད་རོ། འདི་སོ་སོ་གི་ཚོར་བ་ཅིག་བཤད་ཡོང་དུས་སྒང་ལ་མི་མང་ལ་ཡ་ད་བློ་རྒྱ། ཕྱོགས་གཅིག་ནས་བློ་རྒྱ་ལབ་རོ། ད་རག་ཡ་དང་བསམ་བློ་བཏང་ཡ་གི་གོ་སྐབས་ཅིག་སྒང་ལ་ངོས་འཛིན་བྱེད་ཆེད་ངེད་ཀྱིས་དེ་རིང་འདི་གོ་སྐབས་བཏོན་ནས་ཞུས་ཡིན་རོ། ཨ་ནི་གསན་མཁན་གྱི་གསན་ཕྱོགས་མ་ནོར་རོགས་གནང་། གང་ཟག་གི་ཚིག་ལ་མ་ལྟ་རོགས་བྱེད། དོན་ལ་ལྟ་རོགས་བྱེད་ཞུ་ཡིན། ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡིན།